ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་ག་ལབ་ད་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་བྱས་ཡིན་ལབ་ན། ཨ་ནི་ད་ང་ཚོ་འཕགས་པའི་ས་མཚམས་ནང་ལ་ད་ད་ལྟའི་ཆར་ཡང་རྒྱ་གར་དང་རྒྱ་ནག་གི་དེ་འདྲའི་ད་གང་ལྟར་དཀའ་རྙོག་ཞིག་ཡང་མུ་མཐུད་དེ་འདྲ་གི་ད་ཅིག་འགྲོ་ཡས་ཀྱི་ཉེན་ཁ་ཤུགས་ཆེ་བོ་ཞིག་ཆགས་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་ད་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་རྒྱ་དཀར་ནག་གི་ད་འབྲེལ་བ་དེ་ཡིན་ནའང་རེད། ཨ་ནི་ཁོ་གཉིས་ཀྱི་ད་ག་ལབ་ད་དམིགས་བསལ་གྱི་ད་ད་ལྟའི་ཆར་ལ་ས་མཚམས་ནང་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡིན་མིན་དེ་སྒང་ལ་ད་དེ་རིང་ངས་བརྙན་ཐུང་དེ་ཆགས་ཀྱི་ཡོད། དེ་བྱས་ཨ་ནི་ད་ལྟ་ངའི་བརྙན་ཐུང་དེ་འགོ་མ་ཚུགས་སྔོན་ལ་ཨ་ནི་གལ་སྲིད་ངའི་ད་ཡུ་ཊུབ་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན། ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་ཏིག་ཙམ་ང་ལ་ག་རེ་རྒྱབ་སྐྱོར་བྱེད་མཁན་འདྲ་མཚོན་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་ཡི་ད་ག་རེ་བརྗོད་གཞི་གཙོ་བོ་དེ་ཨ་ནི་འཕགས་པའི་ས་མཚམས་ནང་ལ་ད་ད་ལྟའི་ཆར་ད་ཡང་རྒྱ་དཀར་ནག་གི་དེ་དཀའ་ངལ་དེ་ཡང་འགོ་ནས་ཡར་ཡོང་བ་ཡི་དེ་འདྲ་གི་ད་གནས་སྟངས་ཅིག་ཆགས་ཀྱི་འདུག་ད་དང་པོ་དེ་ག་ལབ་ད་དཀའ་ངལ་དེ་འགོ་ནས་ཡོང་བ་ཡི་ད་དེ་འདྲ་གི་གཞི་རྩ་ཡིན་ན་རེད། ཨ་ནི་རྒྱུ་མཚན་མ་ཤེས་མཁན་ལ་དང་པོ་དེ་ལ་ད་ང་དེ་ཅིག་ཞུ་སྙིང་བྲོ་སོང་། ག་ལབ་ད། ད་བོད་དེ་རྒྱ་ནག་གིས་ཟ་བ་ནས་བཟུང་བྱས་གང་ལྟར་རྒྱ་ནག་གིས་རྟག་པར་རེ་བཞིན་རྒྱ་གར་ལ་དེ་འདྲ་གི་ད་ས་མཚམས་ལ་རྙོག་དྲ་བཤད་ཡིན་ན་ར། ཨ་ནི་དཀའ་ངལ་ཞིག་ད་ལོ་60་ནང་ལ་རྟག་པར་ཞིག་ད་བྱུང་བསྡད་ཀྱི་ཡོད། ད་དེ་བྱུང་དགོས་རྒྱུ་མཚན་དང་གནད་འགག་དེ་ག་པར་ཐུག་གི་རེད་ལབ་མཁན་ཅིག་བཤད་པ་ཡིན་ན། ཡང་ཁོ་ཏིག་ཙམ་ག་ལབ་རེད་དེ། ད་ལྟའི་ཆ་ལ་དེ་འདྲ་གི་ས་མཚམས་ལ་དཀའ་ངལ་འཕྲད་ཡིན་ནའང་རེད། ཨ་ནི་དེ་ཚོ་འཕྲད་དགོས་པའི་གནད་འགག་དེ་ཚོ་ཡང་ཅིག་གོ་ཅིག་ཚིག་རེད་བསམ་གྱི་རེད་བ། དེ་བྱས་ད་སྤྱིར་བཏང་རྒྱ་ནག་ལབ་མཁན་དེ་ལ་ཆ་བཞག་པ་ན་ནི་1945་ནས་ཁོ་རང་ད་དེ་འདྲ་གི་ད་ག་རེ་ཟེར། ད་མི་མང་གི་དེ་འདྲ་གི་ད་གཞུང་ཡིན་ན་ཅིག་ཁོ་ཚོ་བཙུགས་ཡིན་ལབ་ཀྱི་རེད། ད་དེ་དམར་ཤོག་དེ་ལབ་ཀྱི་ཡོད་རེད། ད་ང་ཚོ་ཨིན་ཇི་སྐད་ནས་ཞུས་པ་ན་People's Republic of China ལབ་ཀྱི་ཞིག་རེད་བ། ད་ཡིན་ན་མ་ཡིན་ན་གང་ལྟར་དེ་འདྲ་གི་དམར་ཤོག་འོག་ལ་བཟུང་བ་ནས་བཟུང་བྱས་གང་ལྟར་རྒྱ་ནག་ལབ་མཁན་དེ་ལ་དེ་འདྲ་ས་མཚམས་ཀྱི་དཀའ་ངལ་ཡོད་རྒྱུ་རྒྱལ་ཁབ་14་ཙམ་ཡོད་རེད། ད་ད་ལྟ་འཛམ་གླིང་ནང་ལ་དེ་འདྲ་གི་ག་ལབ་རེད་ད། རྒྱལ་ཁབ་གཅིག་ལ་རྒྱལ་ཁབ་གཞན་པ་མཉམ་དུ་ས་མཚམས་ཀྱི་དཀའ་ངལ་ཡོད་རྒྱུ་གི་དེ་འདྲ་མང་ཤོས་དེ་རྒྱ་ནག་ཆགས་ཀྱི་ཡོད་རེད་ལ། ད་ཡིན་ན་གང་ལྟར་1945་ནས་ད་ལྟ་2021་བར་དུ་གང་ལྟར་རྒྱ་ནག་གི་དེ་འདྲའི་ས་མཚམས་ཀྱི་དཀའ་ངལ་ཡོད་རྒྱུ་རྒྱལ་ཁབ་མང་པོ་མཉམ་དུ་སྐད་ཆ་བཤད་བྱས་གང་ལྟར་ག་ལ་གང་འཚམ་ད་དེ་གཙང་མ་ཡིན་ན་རེད། ཨ་ནི་གང་ལྟར་ད་ཅིག་ག་རེ་ད་སེལ་ཡ་རེད། དཔེར་ན་ཆ་བཞག་ན་ཝེ་ཏི་ནམ་རེད། ཨ་ནི་མཱ་ཡན་མར་རེད། ཨ་ནི་ད་ག་རེ་ཟེར། ད་གང་ལྟར་རྒྱལ་ཁབ་མང་པོ་མཉམ་དུ་དེ་རྒྱ་ནག་ལ་ས་མཚམས་ཀྱི་དཀའ་ངལ་ཞེ་པོ་ཡོད་རེད། དཔེར་ན་ར་ཤི་ཡ་དེ་ཚོ། ད་ཡིན་ན་དེའི་དཀའ་ངལ་ཚོ་མང་ཆེ་རྒྱ་ནག་གིས་གང་ལྟར་ད་ཁོ་ཚོ་མཉམ་དུ་སྐད་ཆ་བཤད་ཡིན་ན་རེད། ཨ་ནི་གྲོས་མོལ་བྱས་གང་ལྟར་ཚང་མ་ད་དཀའ་ངལ་དེ་མེད་པ་བཟོས་རེད། ད་སོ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 ་ས་མཚམས་དེ་དང་ཨ་ནི་ང་ཚོ་གི་ས་མཚམས་དེ་རེད་ཟེར་དེ་འདྲ་གི་གང་ལྟར་ག་ལབ་ད། ང་ཚོ་གི་ཐིག་ད་མ་སོང་ན་ཁོ་གཙང་མ་གཙང་རྐྱང་འཐེན་མཁན་དེ་གང་འཐེན་ཅིག་གང་ལྟར་ད་བཟོས་ཡ་རེད། ད་ཡིན་ན་རྒྱ་གར་གྱི་ད་ལྟ་ད་ང་ཚོ་ས་མཚམས་ལབ་དགོས་རེད་བ། ཨ་ནི་ང་ཚོ་བོད་དེ་རྒྱ་ནག་གིས་ཟ་བ་ནས་བཟུང་བྱས་ཨ་ནི་ཁོ་གཉིས་བར་ལ་ས་མཚམས་ཆགས་རྒྱུ་དེ་འདྲ་གི་ད་དཀའ་ངལ་དེ་ད་ལྟ་བར་དུ་རྩ་བ་ཉིད་ནས་སེལ་དགོས་རེད་ཡང་མ་རེད། ཁོ་གཉིས་བར་དེ། ད་རྒྱ་གར་ངོས་ནས་ད་དེ་སེལ་ཡས་ཀྱི་འདོད་པ་ཡོད་རེད། ད་ང་ཚོ་ས་མཚམས་དེ་ཏག་ཏག་བཟོ་འདུག་ཨ་ནི་ཁྱེད་ཚོ་ཁྱེད་རང་གི་ས་མཚམས་དེ་ཐིག་ཏག་ཏག་འཐེན་དགོས་རེད། ཨ་ནི་ང་ཚོ་ཐིག་ཏག་ཏག་འཐེན་དགོས་རེད་ཟེར་དེ་འདྲ་ཅིག་སེལ་ཡས་འདོད་པ་ཤུགས་ཆེ་བོ་ཡོད་རེད། ད་ཡིན་ནའང་གི་རྒྱ་ནག་གིས་ད་ལྟ་བར་དུ་རྩ་བ་ཉིད་ནས་དེ་ས་མཚམས་དེ་དཀའ་ངལ་སེལ་ཡ་མ་རེད། ད་དེ་རྒྱ་ནག་གིས་ག་རེ་བྱས་ནས་སེལ་གྱི་ཡོད་མ་ལབ་ན། ཨ་ནི་རྒྱ་ནག་ནང་ལ་བསྡད་མཁན་གྱི་དམིགས་བསལ་གྱི་པེ་ཅིང་ནང་ལ་ཡོད་རྒྱུ་གི་དེའི་འགོ་ཁྲིད་དེ་ཚོས་ག་རེ་བསམ་བློ་བཏང་གི་ལབ་ན། ཨ་ནི་མ་འོངས་པ་གང་ལྟར་ཏན་ཏན་རྒྱ་ནག་ལབ་མཁན་དེ་ལ་ད་རྒྱ་གར་གྱི་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཁོ་ཚོས་ད་མགོ་ཚོས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དཀའ་ངལ་དེ་ཚོ་འཕྲད་ཡོད་སྐབས་སུ་ཨ་ནི་རྒྱ་གར་ཏག་ཏག་བཟོ་ཡས་ཀྱི་ཏེ་དེ་དགོས་ཀྱི་ཡོད་རེད། ད་ལག་ཆ་ཡིན་ན་དེ་འདྲ་ཅིག་ཁོ་ཚོ་ལ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གི་རྩ་བ་ཉིད་ནས་ས་མཚམས་དེ་གི་ད་དཀའ་ངལ་དེ་སེལ་ཡས་ཀྱི་རྩ་བ་ཉིད་ནས་ཡོད་མ་རེད། ད་དེ་འདྲ་གི་འདོད་པ་ཞིག་ད་སྤྱིར་བཏང་ཁོ་ཚོ་གི་ག་རེ་ད་གྲོས་མོལ་བྱས་ན་རེད། ཨ་ནི་དེ་འདྲ་མང་པོ་ཞིག་བྱེད་ཀྱི་ཡོད་རེད། ད་ཡིན་ན་འདི་སེལ་ཡས་ཀྱི་རྩ་བ་ཉིད་ནས་འདོད་པ་ཡོད་མ་རེད་དཀའ་ངལ་དེ། ད་རྡོག་རྡོག་ག་རེ་ཟེར་ན་ཕར་ཕྱོགས་ཀྱི་དམག་སྒར་དེ་ད་རུང་ཡང་ད་ག་རང་ལ་བཞག་ཡས། ཨ་ནི་མཚམས་མཚམས་དཀའ་ངལ་འཕྲད་ཡོད་སྐབས་སུ་ཡང་དམག་སྒར་དེ་ལ་ཚ་རུ་བླུག་ཡས་དེ་འདྲ་གི་ཁོ་ཚོ་གི་འཆར་གཞི་ཅིག་བཏང་ཡང་ད་རྒྱ་ནག་གི་བྱེད་དེ་གི་ད་ལྟ་བར་དུ། དཔེར་ན་ཆ་བཞག་ན་ད་ངས་ད་ངས་ལབ་ཡིན་པ། རྒྱ་ནག་མཉམ་དུ་ཡོད་རྒྱུ་དེ་འདྲའི་ས་མཚམས་ཀྱི་དཀའ་ངལ་རྒྱལ་ཁབ་མང་པོ་ཞེ་པོ་འདུག་ཡིན་ན་དེ་ཚོ་ཚང་མ་མཉམ་དུ་རྒྱ་ནག་གི་སྐད་ཆ་བཤད་ནས་ས་མཚམས་ཚང་མ་ཏག་ཏག་བཟོས་ཡས། ཡིན་ན་རྒྱ་གར་གཅིག་པོ་མཉམ་དུ་ད་རྩ་བ་ཉིད་ནས་དེ་ཁོ་ཚོས་སེལ་ཡས་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཁོ་ག་དུས་ཡིན་ན་གང་ལྟར་ད་རྒྱ་གར་དང་དེ་རྒྱ་ནག་བར་ལ་དཀའ་ངལ་འཕྲད་ན་ཨ་ནི་ཁོ་ཚོ་ལམ་སང་ས་མཚམས་ལ་དེ་འདྲ་གི་རྙོག་དྲ་བཤད་དེ་ཁོ་ཚོ་གི་བྱེད་དེ་གི་དེ་ད་ནི་ང་ཚོ་གི་མགོ་ཚོས་ཡོད་ར། ངས་མ་ག་རེ་ག་རེ་བྱེད་ཀྱི་ཡིན་མིན་དེ། དཔེར་ན་ཆ་བཞག་ན་རྒྱ་གར་དང་ཨ་ནི་རྒྱ་ནག་གཉིས་དེ་དེ་འདྲའི་འགོ་ཁྲིད་མཐོ་བོ་དེ་འདྲ་ད་སྐད་ཆ་བཤད་ཀྱི་དེ་འདྲ་ཡང་ག་རེ་ད་དེ་དེར་བྱུང་བ་ན་ཨ་ནི་ཡང་སྐད་དང་པོ་དེ་སྐད་ཆ་དེ་འགོ་མ་བཙུགས་སྔོན་ལ་ཡང་ཁོ་ཚོ་ས་མཚམས་ལ་རྙོག་དྲ་བཤད་དེ་བྱས་དེ་འདྲ་ཅིག་འགྲོ་སྟངས་ཅིག་སྔོན་མ་ཡིན་ཡ། ཨ་ནི་དེ་མཉམ་དུ་ཡང་རྒྱ་གར་གྱི་ཏིག་ཨ་རི་ལ་འབྲེལ་བ་བྱས་ན་རེད། ཨ་ནི་ཡང་ཏིག་རྒྱ་ནག་ལ་མ་དགའ་བའི་རྣམ་འགྱུར་བསྟན་ན་ཡང་ཁོ་ཚོ་ས་མཚམས་ལ་རྙོག་དྲ་བཤད་དེ་འདྲ་ཅིག་རྟག་པར་ཡོང་བསྡད་ཡ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་དེ་ག་རེ་ཟེར་ན་ཆབ་སྲིད་ཀྱི་དེ་འདྲའི་བེད་སྤྱོད་བཏང་ཡ་ཡི་དེ་འདྲའི་ཁོ་ཚོ་གི་ད་ ལག་ཆ་འདྲ་ཞིག་ད་ལྟའི་ཆ་ལ་རྒྱ་ནག་གིས་བྱེད་བསྡད་ཀྱི་རེད་བ། འོ་ད་དེ་གང་ལྟར་རྒྱ་གར་དང་ཨ་ནི་རྒྱ་ནག་གི་ད་ལྟའི་ཆ་ལ་ད་ང་ཚོ་ས་མཚམས་ལབ་དགོས་རེད་བ། ད་རྡོག་རྡོག་ཁོ་ས་མཚམས་དེ་ང་ཚོ་བོད་དང་རྒྱ་གར་གྱི་ས་མཚམས་ཅིག་མ་གཏོགས་ཁོ་རྒྱ་ནག་དང་དེ་རྒྱ་གར་ས་མཚམས་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཁོ་རང་ཡོད་མ་རེད། ད་ཡིན་ན་བོད་ལབ་མཁན་དེ་ཁོ་རྒྱ་ནག་གིས་1959་ནས་ཟ་བ་ནས་བཟུང་བྱས་ཨ་ནི་གང་ལྟར་དེ་འདྲའི་དཀའ་ངལ་ཞིག་ད་ཡོང་བསྡད་རེད། འོ་དེ་འདྲ་སོང་ཙང་ཨ་ནི། གང་ལྟར་59་ནས་ད་ལྟ་བར་དུ་ས་མཚམས་ན་དཀའ་ངལ་མང་པོ་ཞིག་ཡོང་བསྡད། ད་དེ་ང་ཚོ་མགོ་ཚོས་རོགས། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་ཚོ་ཚང་མ་རྒྱ་ནག་ཁོ་རང་གི་ད་ཆབ་སྲིད་ཀྱི་ལག་ཆ་ཞིག་ལ་ཁོ་ཚོ་ཉར་བསྡད་ཀྱི་རེད་ལ། ད་དེ་ཅིག་གནད་འགག་དང་པོ་དེ་བྱས། དེ་མགོ་ཚོས་ན་ཡང་ཁོ་དེ་ཟེར་ཡག་ག་ཅིག་མགོ་ཚོས་གནད་འགག་ཅིག་ག་རེ་ད་གནད་འགག་ཅིག་ཡར་སོང་འདུག་རོགས། དེ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་གཉིས་པ་དེ་ག་རེ་བྱས་ལབ་ན། ཨ་ནི་ད་སྤྱིར་བཏང་དེ་རིང་གི་བརྗོད་གཞི་གཙོ་བོ་དེ་ཡང་ཆགས་ཀྱི་རེད། གཉིས་པ་དེ། གཉིས་པ་དེ་ག་རེ་ལབ་ན། ཨ་ནི་ད་ལྟའི་ཆར་ད་རྒྱ་ནག་དང་རྒྱ་གར་གྱི་ད་ས་མཚམས་དེ་ཡང་མུ་མཐུད་དེ་འདྲ་དཀའ་ངལ་ཞིག་ཡོང་བསྡད་འདུག་ལབ། ད་དེ་ག་འདྲ་རེད་ལབ་ན། ཨ་ནི་ཁ་སང་སྔོན་མ་ད་དེ་གི་ཆུ་ཤུར་ལབ་མཁན་དེ་གི་ས་ཆ་དེ་ལ་རྒྱ་གར་གྱི་དེ་འདྲ་གི་དམག་གི་དཔོན་པོ་གལ་ཆེ་བོ་དང་། ཨ་ནི་རྒྱ་ནག་གི་དམག་གི་དཔོན་པོ་གལ་ཆེ་བོ་དེ་ཚོ་ཁོ་ཚོ་ད་གྲོས་མོལ་ཅིག་བྱས་རེད། ད་དེའི་གྲོས་མོལ་དེ་ག་རེ་བྱས་རེད་ཟེར་ན། གྲོས་མོལ་ཐེངས་13་པ་དེ་ཆགས་ཀྱི་ཡོད་རེད། སྔོན་མ་ད་ང་ཚོ་སྤྱི་ཟླ་བདུན་པ་དེ་ཚོ་ནང་ལ་རྒྱ་གར་དང་རྒྱ་ནག་གི་དམག་མི་དེ་ཚོ་ད་ལྟ་གལ་ཝན་ནང་ལ་དེ་འདྲའི་ཁོ་གཉིས་ཕར་འཛིང་རེས་ཤོར་བྱས། ཨ་ནི་དམག་མི་ག་ལ་གང་འཚམ་ཤི་རེད་བ། འོ་དེ་ནས་བཟུང་བྱས་གང་ལྟར་ཁོ་ཚོ་གི་གྲོས་མོལ་ད་དཔེ་མང་པོ་བྱས། ད་ལྟ་བར་གྲོས་མོལ་13་བྱས་ནས་སླེབས་རེད་ད། ད་ཡིན་ན་གྲོས་མོལ་ག་རེ་བྱས་པ་ཡིན་ན་ཁོ་གཉིས་བར་ལ་ཏིག་གང་ལྟར་ག་ལོ་ད་མཐུན་པའི་ཆ་དེ་འདྲ་མཚམས་མཚམས་ཡོང་གི་ཡོད་རེད། ཨ་ནི་མཚམས་མཚམས་ཁོ་གྲོས་མོལ་བྱས་ཡང་ག་ལོ་ད། ཕན་ཚུན་བར་ཁས་ལེན་དེ་འདྲ་ཁོ་ཚོ་གིས་དེ་འདྲ་ཡིག་ཆ་ཡིན་ན་ཅིག་བཞག་ཡ་བཞག་གི་རེད། ད་ཡིན་ན་དེ་བཞག་ཡིན་ན་གང་ལྟར་དེ་རྩ་བ་ཉིད་ནས་ཡང་ཁོ་ཡིག་ཆ་བཞག་པ་ནང་ལྟར་གྱི་ཕར་དངོས་ལག་ལེན་ན་ཁོ་ཚོ་བྱེད་ཀྱི་ཡོད་མ་རེད། དེ་ཅིག་ཆགས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ཁོ་ཚོ་གི་གྲོས་མོལ་12་དང་11་དེ་ཚོ་བྱེད་པའི་སྐབས་སུ་ཁོ་ཚོ་བར་ལ་ཏིག་ག་ལོ་ད། རྣམ་འགྱུར་ཡག་པོ་བསྟན་ཡིན་ན་ཨ་ནི་དཔེ་གྲོས་མོལ་དཔེ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་བར་ལ་དེ་འདྲ་གི་ག་ལོ་ད་དོན་ཚན་གསུམ་དེ་འདྲ་བཞག་བྱས། ཨ་ནི་ཚང་མ་ཕན་ཚུན་བར་ག་ལ་ད་ཏིག་ད། ཁས་ལེན་འགལ་ལ་ཁས་ལེན་འགལ་འདྲ་བོ་དང་། ཨ་ནི་ཕར་ཚུར་གང་ལྟར་ཅིག་ད། གུས་ཞབས་བྱས་དེ་འདྲ་ཅིག་ཁོང་ཚོ་གིས་བཤད་ཀྱི་ཡོད། ད་གྲོས་མོལ་11་དང་12་དེ་ཚོ་ལ་གང་ལྟར་ཏིག་ཡག་པོ་བྱུང་བའི་རྣམ་འགྱུར་ཞིག་བསྟན་གྱི་ཡོད། དཔེར་ན་ཆ་བཞག་ན་ན་ནིང་དགུན་ཁ་དེ་ཚོ་ཡིན་ན་ཕལ་ཆེར་དེ་རྒྱ་ནག་གི་དེ་ག་རེ་ཟ་དེ་དམག་མི་མང་པོ་ཞིག་ཕར་ཕྱིར་འཐེན་བྱེད་ཀྱི་གནས་སྟངས་ཤིག་བྱུང་རེད། ད་ཡིན་ན་ཡང་ད་ལྟའི་ཆ་ལ་འགོ་ནས་དེ་ཡང་དཀའ་ངལ་དེ་ཡོང་གི་ཡོད། ད་དེ་ག་འདྲ་རེད་ཟེར་ན། ཁ་སང་སྔོན་མ་ཡང་ད་གྲོས་མོལ་ཐེངས་13་དེ་བྱེད་པའི་སྐབས་སུ་རྒྱ་གར་དང་རྒྱ་ནག་གཉིས་བར་ལ་རྩ་བ་ཉིད་ནས་དེ་བྱུང་ཡོད་མ་རེད། ག་ལ་ད་དེ་འདྲ་གི་མོས་མཐུན་བྱུང་ཆོག་གི་དེ་འདྲ་ཡིག་ཆ་ཡིན་ན་དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད། དེའི་ཞོར་ལ་ད་རུང་ཁོ་གཉིས་བར་ལ་རྣམ་འགྱུར་ཏིག་ཙམ་སྡུག་པ་དེ་ཡིན་ན་ར། ཨ་ནི་དེ་འདྲ་གི་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་རེད། ད་དེ་ག་འདྲ་རེད་ཟེར་ན། ཁ་སང་གྲོས་མོལ་13་དེ་ཕལ་ཆེར་ཡང་ད་རྒྱ་གར་ངོས་ནས་ཕར་རྒྱ་ནག་ལ་རེ་བ་བརྒྱབ་བྱས། ཨ་ནི་དེ་འདྲ་གི་ཚོགས་འདུ་ཚོགས་ཆོག་ཞིག་ཆགས་ཀྱི་ཡོད་རེད། ད་དེའི་གྲོས་མོལ་དེ་ཚོགས་པའི་སྐབས་སུ་ཨ་ནི་རྒྱ་གར་ངོས་ནས་ཆ་རྐྱེན་ཁ་ཤས་ཤིག་བཏོན་གྱི་རེད་བ། ད་ང་ཚོ་ས་མཚམས་ཀྱི་དཀའ་ངལ་དེ་འདྲ་དེ་འདྲ་ཆགས་ཀྱི་འདུག་ཨ་ནི་སྔོན་མར་ང་ཚོ་གི་ས་མཚམས་ལ་དཀའ་ངལ་མ་བྱུང་སྔོན་གྱི་ད་ང་གཉིས་ཀྱི་ཐིག་ཅིག་ཡོད་རེད་བ། ཨ་ནི་དེའི་ཐིག་དེ་བར་དུ་ཏག་ཏག་ཕན་ཚུན་ཕར་ཚུར་འགྲོ་ཡ་ཡིན་ན་རེད། ཨ་ནི་དམག་མི་ཕྱིར་འཐེན་བྱེད་དགོས་རེད་ཟེར་དེ་འདྲ་གི་ད་རྒྱ་གར་གྱི་ཆ་རྐྱེན་ཞིག་བཏོན་ཡོད་རེད། ད་ཡིན་ན་འདི་ཆ་རྐྱེན་དེ་ལ་རྒྱ་ནག་གིས་རྩ་བ་ཉིད་ནས་དེ་ལན་ཡག་པོ་བརྒྱབ་ཡོད་མ་རེད། དེ་རྩ་བ་ཉིད་འགྲིག་གི་མ་རེད་ལ། ད་དེ་བས་དེ་རེད་ལ། ང་ཚོ་གི་ད་ག་ཁྱེད་རང་གི་གཉིད་ལམ་བཏང་རྒྱུ་འདྲ་ཞིག་རེད་ལ། ཁོ་ཚོ་དཔེ་ལན་རྒྱག་དེ་ཞིག་དཔེ་སྡུག་ཅག་ཞེ་པོ་བརྒྱབ་པ་རེད། དེ་ག་རེ་ཟེར་ན་ཡོང་མི་སྲིད་པའི་དེ་འདྲ་དེ་རེད་ལ། ད་གྲོས་མོལ་ཡིན་ནའང་རེད། ཆ་རྐྱེན་ཅིག་རེད་ལ། དེ་འདྲ་སོང་ཙང་ཨ་ནི་ཁ་སང་ད་དེ་གི་གྲོས་མོལ་ཐེངས་13་པ་དེ་ནང་ལ་རྩ་བ་ཉིད་ནས་དེ་འདྲ་འབྲས་བུ་ཡིན་ན་ཡག་པོ་ཞིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་རྡོག་རྡོག་ག་རེ་ཟེར་ན། གང་ལྟར་ཕན་ཚུན་གཉིས་ཀ་གི་དེའི་སྒང་ལ་མོས་མཐུན་བྱེད་ཐུབ་ཀྱི་མེད། ད་དེ་ལབ་ཡོད་སྐབས་སུ་ག་རེ་ཟེར་ན། ད་ད་རུང་ཡང་ང་ཚོ་མུ་མཐུད་ད་ས་མཚམས་ནང་དཀའ་ངལ་དེ་ཡོང་བསྡད་ཀྱི་རེད། ཨ་ནི་གང་ལྟར་དམག་མི་ཕན་ཚུན་ཕར་ཚུར་དེ་འདྲའི་འཛིང་རེས་ཤོར་ཡ་ཡིན་ནའང་རེད། ཨ་ནི་མ་འོངས་པ་ད་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་ཟེར་ད་རྣམ་འགྱུར་དེ་བསྟན་གྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་གྲོས་མོལ་མ་བྱས་སྔོན་ད་ག་རང་ལ་ད་སྤྱི་ཟླ་10་པ་གི་ཡིན་བསམ་སོང་། ཕལ་ཆེར་ཏ་རིག་30་དེ་ཚོ་ལ་ད་རྒྱ་གར་གྱི་མངའ་སྡེ་ཨུ་ཏར་ཁཱན་ཕྱོགས་དེ་ནས་ཡང་རྒྱ་ནག་གི་དམག་མི་དེ་འདྲ་རྒྱ་དེ་འདྲ་ཚུར་འཛུལ་ཡ་ཡིན་ན་རེད། དེ་འདྲའི་དཀའ་ངལ་འཕྲད། ཨ་ནི་ཕར་ཁོང་ཚོ་གི་ཟམ་པ་དེ་འདྲ་བཅག་ཡ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་རྒྱ་དཀར་ནག་གི་དཀའ་ངལ་དེ་ཡང་འགོ་ནས་ཡར་ལངས་ཡ་དེ་འདྲ་གི་གནད་འགག་ཅིག་ཆགས་ཡོང་གི་འདུག་དེ་ཅིག་ཆགས་ཡོད་རེད་བ། ད་རྒྱ་གར་ནང་ལ་ད་མཁས་པ་རེད་མང་པོ་ཅིག་ད་ང་ཚོ་ཁོ་ཚོ་གི་ག་ལབ་ད། ཚོད་དཔག་ག་རེ་བྱེད་ལ་ཟེར་ན། ཨ་ནི་མ་འོངས་པ་དེ་འདྲ་དེ་ག་རེ་ཟེར། ད་ལྟ་རྒྱ་གར་དང་རྒྱ་ནག་གི་ས་མཚམས་དཀའ་ངལ་དེ་ད་ང་ཚོ་བོད་དེ་བརྒྱུད་ནས་ཡོང་གི་རེད་བ། ད་དེ་དཀའ་ངལ་དེ་ད་མ་འོངས་པ་ཏན་ཏན་དེ་རྒྱ་གར་ལ་དཔེ་ཤུགས་ཆེ་བོ་དཀའ་ངལ་ཤུགས་ཆེ་བོ་སླེབས་ཉེན་ཁ་ཡོད་རེད་ལ། དེ་ག་རེ་ཟེར་ན། ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གྱི་ས་མཚམས་དེ་ལ་ག་རེ་ལབ་ཟེར་ན། འདི་ལ་ཨིན་ཇི་སྐད་ནས་བཤད་ན། LOC ལ། LOC ནི Line of Control ལ་ཡིན། ད་འདི་ག་རེ་ཟེར་ན་དེའི་ནང་ས་མཚམས་ནང་ལ་རྦད་དེ་དམག་མི་ཉི་མ་རྟག་པར་བཞིན་བསྡད་ཡོད་རེད། དམག་མི་བསྡད་པ་མ་ཟད་ཨ་ནི་དེའི་ནང་ལ་རྦད་དེ་དམག་གི་མཚོན་ཆ་མང་པོ་བཞག་ཡོད་རེད། ཨ་ནི་དམག་མི་མང་པོ་བཞག་ཡོད་རེད། ད་དེ་ང་ཚོ་ག་ལ་དེ་ང་ཚོ་ག་ལ་ད། ཁོ་ཉི་མ་ཁ་ཤས་བཞག་ཨ་ནི་ཉི་མ་ཁ་ཤས་བཞག་མ་དགོས་དེ་ར་རྩ་བ་ཉིད་ནས་མ་རེད། ཁོ་རྟག་པར་རེ་བཞིན་དེ་ལ་བཞག་དགོས་རེད། ག་རེ་ཟེར་ན་ཨ་ནི་པ་ཀི་སི་ཐན་གྱིས་རྟག་པར་བཞིན་ཕར་ནས་ཚུར་ད་འཇིགས་སྐུལ་རིང་ལུགས་པ་བཏང་ཡ་རེད། ཨ་ནི་དེ་འདྲ་གི་གང་ལྟར་ས་མཚམས་ལ་རྟག་པར་རྙོག་དྲ་བཤད་ཡོད་སོང་ཙང་ཨ་ནི་དེ་ལ་ད་གང་ལྟར་རྦད་དེ་ ཉི་མ་རྟག་པར་ཞིག་དམག་མི་བཀྲམ་བཞག་གི་ཡོད་རེད། དེ་མཉམ་དུ་ཨ་ནི་ཁོ་གཉིས་བར་ལ་དཔེ་འཛིང་རེས་ཡང་མང་པོ་ཤོར་གྱི་ཡོད་རེད། ད་དེ་གི་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གྱི་ས་མཚམས་དེ་ན་རེད་བ། དེ་རིང་གི་ད་ལྟ་ལབ་ཡིན་པ་ཨིན་ཇི་སྐད་ནས་བཤད་ན་LOC, Line of Control ལབ། ད་ད་ལྟ་ག་རེ་རེད། ང་ཚོ་བོད་དང་ཨ་ནི་རྒྱ་གར་གྱི་ས་མཚམས་ཅིག་ཡོད་རེད་བ། ད་དེ་ད་ལྟའི་ཆ་ལ་རྒྱ་ནག་དང་རྒྱ་གར་གྱི་ས་མཚམས་ཆགས་རེད་བ། ག་རེ་ཟེར་ད་བོད་ལབ་མཁན་དེ་ཁོ་ང་ཚོ་བོད་དེ་ད་རྒྱ་ནག་གི་ས་རེད་བ། དེ་འདྲ་སོང་ཙང་ཨ་ནི་དེའི་ས་མཚམས་དེ་མིང་ལ་ཨིན་ཇི་སྐད་ནས་ག་རེ་ལབ་ཀྱི་རེད་ཟེར་ན། LAC ལབ་རེད། དེ་ལ་ག་རེ་ཟེར་ན། Line of Actual Control ལབ་རེད། ག་རེ་ཟེར་ན་ད་དེ་གི་ས་ཆ་དེ་སྤྱིར་བཏང་ནས་ཕར་ཚུར་ད་དམག་མི་དེ་ཚོ་ལྟ་བསྡད་ཡ་མི་འདུག་པས། དེ་དེ་འདྲའི་དམག་མི་ཞེད་སྣང་ཚ་པོ་བཀྲམ་ཡ་འདྲ་བོ་དང་དེ་འདྲ་གི་འཛིང་རེས་ཉི་མ་རྟག་པར་ཤོར་ཡ་དེ་འདྲ་ཡོད་མ་རེད་ལབ། ད་དེ་སྔོན་མ་ཡིན་ན། དེ་ད་ང་ཚོ་མགོ་ཚོས་ཡོད་རེད། ད་གང་ལྟར་དེ་ལ་རྒྱ་གར་གི་དམག་མི་ཡོད་ཡོད་རེད། ཡིན་ན་རྦད་དེ་དེ་འདྲའི་ཞེད་སྣང་ཚ་པོ་དམག་མི་མང་པོ་བཀྲམ་ཡ་ཨ་ནི་རྦད་དེ་དམག་གི་མཚོན་ཆ་མང་པོ་བཀྲམ་ཡ་དེ་འདྲ་ཞེ་པོ་ཞེ་པོ་ཡོད་མ་རེད་སྔོན་མ། ད་ན་ནིང་སྤྱི་ཟླ་7པ་ནས་བཟུང་བྱས་ཨ་ནི་ཏིག་ཙམ་ད་གང་ལྟར་སྔར་དང་མ་འདྲ་བའི་དམག་མི་མང་པོ་ཅིག་དེ་ལ་བཏང་ཡ་ར་ཨ་ནི་དེ་འདྲ་གི་གནས་སྟངས་ཅིག་བྱུང་རེད་བ། ད་ད་ལྟ་བར་དུ་རྒྱ་གར་གྱིས་གང་ལྟར་རྒྱ་ནག་མཉམ་དུ་སྐད་ཆ་བཤད་བྱས་ད་རེ་བ་དེ་རྒྱབ་ག་རེ་རྒྱག་གི་རེད་ཟེར་ན་ཨ་ནི་རྦད་དེ་ས་མཚམས་ཀྱི་དཀའ་ངལ་དེ་སེལ་ཐུབ་ན་ཨ་ནི་དམག་མི་ཡིན་ན་ཕྱིར་འཐེན་བྱེད་ཀྱི་རེད། ཨ་ནི་དེ་ལ་དེ་འདྲ་གི་ད་འགྲོ་སོང་མང་པོ་བཏང་ཡ་དང་ཨ་ནི་དེ་ལ་དེ་འདྲ་གི་གང་ལྟར་དོ་སྣང་ཞེ་པོ་ཅིག་བྱེད་མ་དགོས་ཡ་ཞིག་ད་བྱུང་ན་བསམ་གི་རྒྱ་གར་གྱིས་རེ་བ་དེ་རྒྱག་གི་ཡོད་རེད། ད་ཡིན་ན་རྒྱ་ནག་གི་རྣམ་འགྱུར་དེ་དཔེ་ཞེད་སྣང་ཚ་པོ་ཞིག་དང་ཨ་ནི་སྔར་དང་མ་འདྲ་བ་ཞིག་བྱས་ཡོད་སོང་ཙང་ད་མ་འོངས་པ་ཏན་ཏན་རྒྱ་གར་དང་ད་ལྟ་དེ་གི་པ་ཀི་སི་ཐན་དང་རྒྱ་གར་གྱི་ས་མཚམས་དེ་འདྲ་བོ་ཅིག་ད་ད་ལྟ་དེ་གི་ད་ལྟ་རྒྱ་ནག་དང་རྒྱ་གར་གྱི་དཀའ་ངལ་འཕྲད་ས་དེ་ལ་ཏན་ཏན་བཞག་དགོས་ཡོང་གི་རེད་ལབ། ད་དམག་མི་ཡིན་ནའང་རེད། ཨ་ནི་མཚོན་ཆ་མང་པོ་ཅིག་ད་བཀྲམ་གྱི་ཡིན་ནའང་རེད། ཨ་ནི་རྦད་དེ་དེ་འདྲ་གི་ད་འཛིང་རེས་ཡང་ག་ལ་གང་འཚམ་ཐུག་ཡའི་ཉེན་ཁ་ཤུགས་ཆེ་བོ་ཡོད་རེད། ད་ལྟའི་ཆ་ལ་ད་ཚོད་དཔག་བྱེད་དེ་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་ཡང་དེའི་གྲོས་མོལ་ཐེངས་14པ་དང་རྗེས་ང་དེ་ཚོ་བྱེད་སྐབས་སུ་ཡང་ཁོ་འབྲས་བུ་ཡིན་ན་རེད་ག་རེ་ཡོང་མིན་དེ་ང་ཚོ་ལྟ་བསྡད་ཅིག་ཆགས་ཀྱི་རེད། དེ་གཅིག་རེད་བ། ཨ་ནི་ང་ཚོ་ད་གནད་འགག་གསུམ་པ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི། ད་ལྟའི་ཆར་ག་རེ་བྱས་ནས་རྒྱ་ནག་གི་སྤྱོད་པ་དེ་ཡང་ཞེད་སྣང་ཚ་པོ་ཞེ་པོ་བསྟན་གྱི་རེད། དང་པོ་དེ་ལ་ད་ཁ་སང་ཉི་མ་ཐའེ་ཝན་ལ་རྙོག་དྲ་ཞེ་པོ་བཤད་ཡིན་པ། ཨ་ནི་ཐའེ་ཝན་ཟ་འགྲོ་ཟ་འགྲོ་བྱས་ན་ཨ་ནི་ཐའེ་ཝན་ལ་དེ་འདྲའི་དམག་གི་གནམ་གྲུ་མང་པོ་བཏང་བྱས་ཨ་ནི་སྡིགས་ར་མང་པོ་ཞིག་རྒྱ་ནག་བསྐུལ་ཡོད་བ། ད་དེ་གཅིག་པ་གཅིག་རྐྱང་རེད། ད་ད་ལྟ་དེང་སང་རང་ད་ད་ལྟ་ཉི་མ་གཉིས་གསུམ་གྱི་སྔོན་ལ་ད་རྒྱ་ནག་གིས་ཡང་རྒྱ་གར་གྱི་ས་མཚམས་ལ་རྙོག་དྲ་བཤད་ཡིན་ན་རེད། ཨ་ནི་ཕ་ནས་ཚུར་ཨུ་ཏར་ཁན་ཕྱོགས་ནས་མི་མང་པོ་ཞིག་འཛུལ་ཡས། ཨ་ནི་ད་ལྟ་ག་རེ་ཟ། ཁ་སང་ཉི་མ་ད་དེ་གི་གྲོས་མོལ་ཐེངས་13དེ་ནང་ལ་དཔེ་རྣམ་འགྱུར་ཡག་པོ་རྩ་བ་ཉིད་ནས་མ་བསྟན། དེ་འདྲ་གི་ད་ཅིག་རྒྱ་ནག་གི་སྤྱོད་པ་དེ་ཡང་ཞིག་ལོག་ཡོང་གི་འདུག་བ། ད་དེ་དེ་ལོག་དགོས་རྒྱུ་མཚན་ཡིན་ན་རེད། ཨ་ནི་དེ་འདྲ་གི་གནད་འགག་དེ་ག་པར་ཐུག་རེད། ཨ་ནི་དམིགས་བསལ་གྱི་ད་ལྟའི་དུས་དེ་ལ་ད་དེ་ག་གནད་འགག་དེ་ག་པར་ཐུག་རེད་ལབ་ཉན་ཡང་ང་ཚོ་ཅིག་གོ་ཚུལ་ཡོད་རེད། ད་དེ་སྤྱིར་བཏང་ང་ཚོ་གི་ཆབ་སྲིད་ཀྱི་འགྱུར་བ་དང་ཨ་ནི་འཕོ་འགྱུར་ལ་བལྟས་པ་ན་འདི་ག་འདྲ་སེ་སླེབས་ཀྱི་ལབ་ན། ད་ལྟའི་ཆར་ཨ་རི་ནས་བརྩིས་པའི་ད་རྒྱལ་ཁབ་མང་པོ་ཞིག་རྒྱ་ནག་ཏག་ཏག་བཟོ་ཡས་ཆེད་དུ་དེ་འདྲ་ཆབ་སྲིད་ཀྱི་ཐབས་ཇུས་ཡིན་ན་ར་དེ་འདྲ་མང་པོ་ཞིག་བཏིང་གི་ཡོད་རེད། ད་དེ་ཚོ་ངས་ཁ་སང་སྔོན་མ་བརྙན་ཐུང་ནང་ལ་མང་པོ་བཤད་ཡོད་རེད། ད་དཔེར་ན་ཆ་བཞག་ན་དང་པོ་དེ་ལ་ཨ་ནི་རྒྱ་གར་རེད། ཨོ་སི་ཀྲུ་ལི་ཡ་རེད། ཨ་ནི་ད་ལྟ་འཇར་པན་རེད། ཨ་ནི་ཨ་རི་ཁོ་ཚོ་བཞི་རྒྱལ་ཁབ་མཉམ་དུ་ཚོགས་པ་ཞིག་ཡོད་བ། ཨ་ནི་དེའི་རྒྱལ་ཁབ་ཚོགས་པ་དེ་གི་འགོ་ཁྲིད་ད་གལ་ཆེ་ཤོས་སྲིད་འཛིན་རེད། ཨ་ནི་སྲིད་བློན་དེ་ཚོ། ཁ་སང་ད་ཨ་རི་ནང་ལ་ད་རྦད་དེ་ཁོ་རང་ཚོ་རྦད་མི་སྒེར་བ་ཁོ་རང་ཐུག་ནས་ཁོ་ཚོ་སྐད་ཆ་བཤད་ཡིན་པ། ད་ད་ལྟ་དེ་ག་རེ་ཟེར་མི་སྒེར་བ་ཐུག་ཡ་དེ་གནད་འགག་ཞེ་པོ་ཆེ་རེད། དེ་གནད་འགག་ག་རེ་ཆེ་རེད་ཟེར་ན། ད་ལྟ་ནད་ཡམས་དེ་སླེབས་བྱས་ད་ལྟ་བར་དུ་རྩ་བ་ཉིད་ཐུག་ཐུབ་ཡོད་མ་རེད། དེ་འདྲ་རྦད་དེ་སྲིད་འཛིན་རྦད་དེ་སོ་སོ་ག་རེ་ད་སྐུ་སྒེར་དེ་ལ་བཅར་ནས་དེ་འདྲ་སྐད་ཆ་བྱས་ཡིན་ན་དེ་འདྲ་གྲོས་མོལ་བྱས་བྱུང་ཡོད་མ་རེད། ད་ཡིན་ན་ཁ་སང་དེ་བྱས་ཡིན་པ། ཨ་ནི་ཁོ་ཚོ་དེའི་ནང་ལ་འཛོམས་བྱས་གྲོས་མོལ་བྱེད་སྐབས་སུ། ད་གྲོས་མོལ་ད་མང་པོ་བྱས་ཡོད་རེད། ཁོ་ག་ལ་ང་ཚོ་ཡི་ད་དེ་མཉམ་རུབ་བྱེད་དགོས་ས་གི་དེ་འདྲ་ལས་ཀ་མང་པོ་ཡོད་རེད་བ། ད་ཡིན་ན་དེའི་ནང་ནས་གལ་ཆེ་ཤོས་དེ་ད་སུ་ལ་དེ་གི་ན་ཚ་དེ་སྤྲད་ཀྱི་ལབ་ན་རྒྱ་ནག་ལ་སྤྲད་ཀྱི་ཡོད་རེད། ད་དེ་ང་ཚོ་གི་ཁོ་ཟུར་བལྟས་ལེབ་མཐོང་འདྲ་ཆགས་ཀྱི་ཡོད་རེད་བ། དེ་གཅིག་ཆགས་ཀྱི་ཡོད་རེད་ད། ཨ་ནི་དེ་མཉམ་དུ་ཁ་སང་རང་ཡང་ད་ཨ་རི་གི་ད་དེ་ག་རེ་ཟ། ད་ལྟ་ཨོ་སི་ཀྲུ་ལི་ཡ་དང་ཨ་ནི་དབྱིན་ཇི་གཉིས་ཁོ་ཚོ་གསུམ་གྱི་ཡང་དེ་འདྲའི་དཔུང་སྒྲིག་རྒྱུ་དེ་འདྲ་གི་ཡང་དམག་གི་དེ་འདྲའི་སྡེ་ཚན་ཅིག་བཙུགས་ཡིན་པ། ཨ་ནི་ཨོ་སི་ཀྲུ་ལི་ཡ་དེ་འདྲ་གི་ད་དེ་འདྲའི་རྡུལ་ཕྲན་མཚོན་ཆ་གི་ཆུ་འཛུལ་གྲུ་གཟིངས་དཔེ་ཆེ་བོ་ཞིག་ཨ་རི་དང་ད་དེ་ཡུ་ཀེ་གི་དེ་འདྲའི་སྤྲད་དེ་འདྲ་ཅིག་བཟོས་ཡིན་པ། ཨ་ནི་དེ་ཡང་ཐད་ཀར་ད་རྒྱ་ནག་ཏག་ཏག་བཟོས་ཅིག་བཟོས་ཡོད་པ་དེ་གསལ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཅིག་རེད། ཨ་ནི་དེ་མཉམ་དུ་ད་དེང་སང་རང་རེད། ད་ཕལ་ཆེར་ད་ཉི་མ་གཉིས་གསུམ་ཅིག་སྔོན་ལ་རེད། ད་འདི་གི་ད་ང་ཚོ་རྒྱལ་ཁབ་བཞི་ཅིག་ཡོད་བ། ངས་ད་སྔོན་ལ་ལབ་ཡ། ཁོ་ཚོ་བཞི་གི་མཚོ་དམག་ཚང་མ་ཁ་སང་རང་ད་འདི་མ་ལ་བལ་ལབ་མཁན་གྱི་དེ་འདྲའི་ས་ཆ་ཞིག་ནང་ལ་འཛོམས་བྱས་ཁོ་ཚོ་དེ་ནས་སྦྱོང་བརྡར་བྱེད་ཀྱི་ཡོད་རེད། ད་ཕན་ཚུན་བར་སྦྱོང་བརྡར་བྱེད་ར་ཨ་ནི་དེ་འདྲ་གི་ད་གང་ལྟར་ད་ཅིག་ལས་གཞི་ཤུགས་ཆེ་བོ་ཞིག་འགྲོ་གི་ཡོད་རེད། ད་དེ་སྦྱོང་བརྡར་བྱེད་པའི་སྐབས་སུ་ད། ཁོང་ཚོ་ངོས་ནས་ད་ག་རེ་ལབ་ཀྱི་རེད་ཟེར་ན་ང་ཚོ་ཡར་རྒྱས་བཏང་ཡ་དང་དེ་ཚོ་སྐད་ཆ་བཤད་ཀྱི་རེད། ད་ཡིན་ན་སྦྱོང་བརྡར་བྱེད་པའི་སྐབས་སུ་ཨ་ནི། སྦྱོང་བརྡར་དེ་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན་ཕར་ཕྱོགས་ཤིག་ཏག་ཏག་བཟོ་ཡ་ཞིག་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཐད་ཀར་རྒྱ་ནག་ལ་ཅིག་ཕོག་གི་ཡོད་རེད། ཨ་ནི་དེ་མཉམ་དུ་ད་སྤྱིར་བཏང་ཨ་ནི་ད་དེ་གི་ག་རེ་ཟ། ཨ་རི་གི་དེ་འདྲའི་མཚོ་དམག་དཔེ་འདི་ད་དེ་ང་ཚོ་ཨེར་ཁ་རེཕ་ཊི་ལབ་མཁན་ཞིག་ཡོད་རེད། ད་ང་ཚོ་ག་ལབ་ད་དེ་གནམ་གྲུ་དཔེ་དེ་ཞེད་སྣང་ཚ་པོ་ཡོད་བ། ད་དཔེ་དེ་གནམ་ག་ལ་ཞེད་སྣང་ཚ་པོ་འཕུར་ཐུབ་མཁན་རེད་བ། ད་ཨ་ནི་དཔེ་དེ་མགྱོགས་པོ་ཞེ་པོ་ཡོད་རྒྱུ་བམ་གཡུག་མཁན་དེ་འདྲ་དེ་འདྲ། དཔེ་དེ་1000དེ་འདྲ་འཁུར་ཐུབ་མཁན་གྱི་གྲུ་གཟིངས་དཔེ་ཆེ་བོ་དེ་འདྲ་ཡོད་རེད་ཟེར་ད། འོ་དེ་འདྲ་གི་གྲུ་གཟིངས་ཆེ་བོ་དེ་འདྲ་ད་དེ་གི་ད་ཞི་བདེ་རྒྱ་མཚོ་ནང་འཛུལ་ཡས་རེད། ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་ནང་ འགྲོ་ཡོང་ཡ་ཅིག་རེད། ཨ་ནི་ད་ལྟ་ཧྥ་རན་སི་གི་དེ་འདྲ་བཏང་ཡ་དེ་འདྲ་རེད། ཨ་ནི་རྒྱ་གར་ཡང་ཁ་སང་སྔོན་མ་ལྷོ་རྒྱ་ནག་རྒྱ་མཚོ་ནང་ཅིག་འགྲོ་ཡོང་ས་རེད། དེ་གྲུ་གཟིངས་དེ་ཚོ་ད་ག་རེ་ཟེར་འདི་ས་ཆ་དེ་ཚོ་འགྲོ་ཆོག་པ་ཡི་དེ་ཅིག་ཡོད་རེད་བ། ག་རེ་ཟེར་དེ་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་ལབ་མཁན་འདི་འཛམ་གླིང་ཚང་མ་ལ་དག་ཡ་མ་གཏོགས་རྒྱ་ནག་ལ་དག་གི་མེད་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་དེ་འདྲ་གྲུ་གཟིངས་མང་པོ་ཞིག་དེ་ལ་བཏང་ཡ་རེད། ཨ་ནི་འཇར་པན་གི་བཏང་ཡ་དེ་འདྲ་ནི་ད་ལྟའི་ཆ་ལ་མང་པོ་ཞིག་ཡོང་གི་ཡོད་ཤག་ད་དེ་ཚོ་ཁོ་ཚོ་སྤྱིར་བཏང་ག་ལ་ད་ང་ཚོ་དེ་ལ་སྦྱོང་བརྡར་ཡིན་ན་དེ་འདྲ་བྱེད་ག་འགྲོ་ཡས་ལ་ཡོད་ད་རེད་བ། ད་ཡིན་ན་དངོས་གནས་ཚུལ་གི་ཁོ་ཚོ་དེ་ལ་འགྲོ་ཡི་སྐབས་སུ་ག་རེ་བསྟན་གི་རེད་ཟེར་ན་རྒྱ་ནག་ལ་སྡིགས་ར་བསྐུལ་ཡས། ད་ཁྱེད་འདྲ་མ་འདྲ་བྱེད་ག་ཆ་ཡོད་ན་ཨ་ནི་ང་ཚོ་ཏག་ཏག་བཞག་ཡིན་ཟེར་ལབ་གི་ཡོད་ཤག་འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཡི་ད་ཆབ་སྲིད་འགྱུར་བ་ཡིན་ན་འཕོ་འགྱུར་དེ་ཚོ་མང་པོ་ཞིག་རྒྱ་ནག་ལ་ཞེ་པོ་ཕོག་གི་ཡོད་ད། དེ་འདྲ་སོང་ཙང་ཨ་ནི་རྒྱ་ནག་ཅིག་མ་བྱས་རང་བྱས་ཆགས་ཡོད་ད། ང་ཚོ་ངོས་ནས་ཡང་ཏིག་མཁྲེགས་པོ་ར་ཞིག་མ་བྱས་ན་ད་བརྙས་བཅོས་བཏང་གི་འདུག་ལབ་མཁན་དེ་འདྲའི་ད་ཁོ་ཚོ་ཚོར་བ་ཞིག་སླེབས་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ཤུགས་རྐྱེན་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་རྒྱ་ནག་གི་བྱེད་པ་དེ་ཡང་སྔར་དང་མ་སྡུག་རུ་བཏང་གི་ཡོད་རེད་ལ། ད་དཔེར་ན་ཆ་བཞག་ན་ཐའེ་ཝན་ལ་ག་ནས་རྙོག་དྲ་བཤད་ཡོད་འདུག་ཨ་ནི་རྒྱ་གར་ལ་ད་ཡང་མགོ་ནས་རྙོག་དྲ་བཤད་ཆགས་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་རྒྱ་ནག་གི་བྱེད་པ་བསྟན་སྟངས་དེ་ལྟ་བ་ན་ཡང་དེའི་ཕར་ཕྱོགས་ཀྱི་གང་ལྟར་ད་ལྟ་ཨ་རི་ནས་གཙོས་པའི་རྒྱལ་ཁབ་མང་པོ་ཞིག་གིས་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་དང་མང་པོ་ཞིག་ཁོ་ལ་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་ལ་ཡང་དེ་ཁོ་ཚོ་ཡ་ལན་སྤྲད་ཀྱི་དེ་འདྲ་ཅིག་ད་ཅིག་བྱེད་བསྡད་ཀྱི་ཡོད་རེད་ལ། ད་ཡིན་ན་སྤྱིར་བཏང་ཁོ་རྒྱ་ནག་ལབ་མཁན་དེ་ཁོ་སྲིད་དབང་སྒེར་གཅོད་རིང་ལུགས་རེད། ཨ་ནི་ཁོ་མི་ཁ་ཤས་ཤིག་གིས་ཟིན་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་དེ་འདྲའི་གསར་འགྱུར་སྐད་སྙན་རེད། ཚགས་པར་རྒྱག་མཁན་ལ་དེ་འདྲ་ཞིག་ག་ཡ་མ་རེད་བ། དེ་འདྲའི་ག་ལ་བ་ང་ཚོ་གི་དེ་འདྲ་རྒྱ་གར་ལས་ཟེར་བའི་དེ་རང་དབང་ཡིན་ན་རེད། ཨ་ནི་བས་དེ་གཞུང་གིས་ག་རེ་བྱེད་ཀྱི་ཚང་མ་སྐད་ཐུབ་ཡ་དེ་རེད། ག་ཡ་མ་རེད་བ། དེ་འདྲ་སོང་ཙང་ཨ་ནི་རྒྱ་ནག་དམར་ཤོག་དེ་གི་ད་དངོས་གནས་ཚུལ་གྱི་འཆར་གཞི་ག་རེ་དང་དམིགས་ཡུལ་ག་རེ། ཨ་ནི་རྒྱབ་ལོགས་ལ་ག་རེ་བསམ་གྱི་མེད་དེ་ད་དེ་གོ་ཚད་ཁག་པོ་ཆགས་ཡོད། ད་དེ་ཆ་ལ་ཁོ་ལམ་སང་ལམ་སང་ང་ཚོ་གོ་ཚིག་མ་རེད་བ། ད་ཡིན་ན་ག་དེ་གང་ལྟར་ད་ལྟའི་ཆ་ལ་རྒྱ་ནག་གི་དེ་འདྲ་གི་ག་རེ་སྔར་དང་མ་རེད་རྣམ་འགྱུར་ཡིན་ན་རང་གཅིག་པ་ཞིག་བསྟན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་གི་ང་ཚོ་བརྙན་ཐུང་གི་བརྗོད་གཞི་འདི་ཨ་ནི་དེ་འདྲ་ཞིག་ཆགས་ཀྱི། ཨ་ནི་དེ་བྱས་ཨ་ནི་གང་ལྟར་ད་ཡང་མ་འོངས་པ་རྒྱ་གར་དང་རྒྱ་ནག་གི་དཀའ་ངལ་དེ་ག་འདྲ་ཆགས་ཀྱི་འདུག་ཨ་ནི་རྒྱ་ནག་དང་ཐའེ་ཝན་གྱི་དཀའ་ངལ་དེ་ག་འདྲ་ཆགས་ཀྱི་འདུག་ཨ་ནི་ཨ་རི་དང་ཡང་ད་ག་རེ་ཟེར་རྒྱ་ནག་གི་དཀའ་ངལ་ག་རེ་ཆགས་ཀྱི་འདུག་ལ། ད་དེ་ང་ཚོ་ཡང་ཏན་ཏན་བྱས་ཡིན། ཨ་ནི་དེ་སྐབས་སུ་ཡང་ག་རེ་ད་དེ་ཟེར་ཆབ་སྲིད་ཀྱི་འགྱུར་བ་ཡིན་ན་ཨ་ནི་འཕོ་འགྱུར་གསར་པ་ག་རེ་སླེབས་ན་ཡང་དེ་ག་ལ་ངས་དཔྱད་པ་བྱས་ཡིན། ཨ་ནི་དེ་ངས་ག་ལེ་ག་ལེ་བྱས་ཡིན།